ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་སྐུ་ཁམས་བཟང་། ཨ་ནི་དེ་རིང་འདིར་ཀོ་སྤོག་གི་ངའི་སྐད་ཆ་ག་རེ་ཐོག་ལ་བཤད་ཡིན་ཟེར་ན་ད། ཕྱི་ཟླ་3པའི་གི་ཚེས་པ་7ལ་ཨ་ནི་སླར་ཡང་ཨ་ནི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་སྐུ་ཚབ་དེ་ཚོ་ཨ་ནི་ད་ལྟ་ཕོ་ལན་ཌི་གི་ས་མཚམས་ལ་ཨ་ནི་སྐུ་ཚབ་ཚོ་ཕར་ཚུར་མཇལ་འཕྲད་གནང་ནས་ད་ཁོང་ཚོ་གི་ཞི་འགྲིག་གི་ད་བཀའ་མོལ་འདྲ་མ་སོང་ན་ཐེངས་གསུམ་པ་འདུག་ཟེར་གྱི་གནང་ཡོད་རེད། Peace Talks ལབ་ཀྱི་འདུག་འོ་དེ་ཐེངས་གསུམ་པ་འདུག་ཟེར་གྱི་གནང་ཡོད་རེད། དེ་གནང་ནས་ཨ་ནི་གི་ད་ཡང་ལས་སྒྲུབ་ག་རེ་བྱུང་ཡོད་མེད། ལས་སྒྲུབ་ག་རེ་བྱུང་ཡོད་མ་རེད། ཨ་ནི་དེ་སྔོན་ལ་ད་ཞི་འགྲིག་གི་བཀའ་མོལ་དེ་ཐེངས་གཉིས་བྱུང་ཡོད་རེད་པ། ཨ་ནི་དེའི་སྐབས་དང་ཨ་ནི་ད་རེས་ཀྱི་དེ་ཚོ་མ་འདྲ་ཡ་ག་རེ་བྱུང་ཡོད་མེད་ཟེར་ཡ་ཅིག་ཡོད་རེད་པ། འོ་དེ་གི་ཐད་ལ་ཞུ་རྒྱུ་ཡིན། ད་སྔོན་མ་ཞི་འགྲིག་ཐེངས་དང་པོ་གི་སྐབས་སུ་ཡིན་ན་ད་ཕྱོགས་གཉིས་ཀ་གི་ཐད་ནས་ཀྱི་ཆ་རྐྱེན་བཏོན་པ་དེ་ཚོ་ག་གེ་གི་ཨ་ནི་མོས་མཐུན་མ་བྱུང་ཡ། ཨ་ནི་མཐའ་མ་དེ་ལ་འབྲས་བུ་བཟང་པོ་གང་ཡང་མེད་པའི་ཐོག་ནས་སོ་སོ་སོ་ལོག་དགོས་ཡ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་པ། དེ་ནས་ཞི་འགྲིག་ཐེངས་གཉིས་པ་གི་སྐབས་སུ་ཡིན་ན་ད་ཅིག་སྔོན་མ་དེ་ལས་ཏོག་ཙམ་དྲག་ག་ཅིག་ཨ་ནི་ད་ཞི་འགྲིག་ཐེངས་གཉིས་པ་དེ་ནང་ལོགས་ལ་ཅིག་གཉིས་མོས་ཀྱི་ཐོག་ནས་མོས་མཐུན་ཞུ་ཡ་ཅིག་དེ་ག་རེ་རེད་ཟེར་ན། ཨ་ནི་ད་ལྟ་ཡུ་ཁུ་རེན་ནང་ལོགས་ལ་ཅིག་མྱངས་བཞིན་པའི་གི་མི་སེར་གྱི་མི་སེར་ཚོ་ཨ་ནི་སོ་སོ་གི་ཅིག་བདེ་འཇགས་རེད། སོ་སོ་གི་ད་ཅིག་སྲོག་དེ་སྲུང་དགོས་ཐོན་ཡ་ལ་ཨ་ནི་ཅིག་དེ་འདྲ་གི་དམག་འཁྲུག་ལ་ཉེན་གཡོལ་ཨ་ནི་སོ་སོ་གི་ད་ཅིག་ཉེ་འཁོར་གྱི་ཁྱིམ་མཚེས་རྒྱལ་ཁབ་ག་བ་ཅིག་ལ་བྲོས་པ་ཡིན་ན་ཨ་ནི་དེ་ལ་བཀག་སྡོམ་མེད་པར་བྲོས་ཆོག་ཡ་དེ་ད་ཕྱོགས་གཉིས་ཀ་གི་ཐོག་ནས་མོས་མཐུན་བྱུང་བཞག་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་མ་གཏོགས་པའི་གི་ཨ་ནི་ཕྱོགས་གཉིས་ཀ་ནས་བཏོན་པའི་གི་ཆ་རྐྱེན་དེ་ཚོ་ཕྱོགས་གཉིས་ཀ་ནས་རྩ་བ་ཉིད་ནས་ཁས་ལེན་མ་བྱུང་ཡ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་པ། དེ་འདི་ཙམ་པ་ད་ད་རེས་ད་ཞི་འགྲིག་ཐེངས་གསུམ་པ་ཅིག་ཡོད་རེད་པ། དེའི་སྐབས་སུ་ལ་ནི་ག་རེ་བྱུང་ཡོད་རེད། ག་རེ་བྱུང་ཡོད་མ་རེད་ཟེར་ཡ་ཅིག་བཤད་པ་ཡིན་ན། ད་དེའི་ནང་ལོགས་ལ་ཡིན་ན་ཡང་ཅིག་གཅིག་གིས་གཅིག་ལ་ཕར་ཚུར་ཁ་འདོགས་རེས་བརྩད་བསྡད་ཡ་དེ་འདྲ་འདྲ་ཅིག་གཙོ་བོ་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ཁོ་གཉིས་ཕྱོགས་གཉིས་ཀ་གི་སྐུ་ཚབ་ངོས་ནས་ག་རེ་སྐད་ཆ་བཤད་ཡོད་རེད་ཟེར་ན། ད་ཅིག་ཁོང་ཚོ་གི་ཞི་འགྲིག་ཐེངས་གཉིས་པ་གི་སྐབས་སུ་ལ་གཉིས་ཀ་གི་མོས་མཐུན་བྱུང་བའི་གི་ད་ལྟ་གི་མི་སེར་ཚོ་གི་བདེ་འཇགས་ཨ་ནི་ཁོང་ཚོ་རང་མགོ་ཐོན་ཡག་གི་ཆེད་དུ་ཨ་ནི་ཅིག་ད་ལྟ་སོ་སོ་གི་ཅིག་ཁྱིམ་མཚེས་རྒྱལ་ཁབ་ག་བར་ཅིག་བྲོས་པ་ཡིན་ན་དེ་ལ་བཀག་འགོག་མེད་པར་བྲོས་ཆོག་ཡ། རང་དབང་ངང་ནས་བྲོས་ཆོག་ཡ་དེའི་མོས་མཐུན་བྱུང་བ་དེ་གི་རྣམ་པ་དེ་ཨ་ནི་བཟང་ཕྱོགས་ངོས་ནས་ཨ་ནི་འཕེལ་རྒྱས་འགྲོ་གི་ཡོད་པ་དང་བཟང་ཕྱོགས་ངོས་ནས་ཨ་ནི་ཡར་རྒྱས་འགྲོ་གི་ཡོད་པ་ཟེར་ཡ་ཅིག་དེ་ཕྱོགས་གཉིས་ཀ་གི་ཐོག་ནས་ད་རེས་བཤད་གི་ཡོད་རེད། ཡིན་ན་ཡང་ཅིག་ག་རེ་རེད་ཟེར་ན། ཨ་ནི་ཁོ་གཉིས་ཀ་གི་ཕར་ཚུར་ད་ཅིག་ཁ་འདོགས་ཟེར་ན་མི་འདུག་ཁ་དཀྲི་ཟེར་ན་མི་འདུག་དེ་འདྲ་བྱས་བསྡད་ས་ཅིག་ག་རེ་རེད་ཟེར་ཡོང་དུས་ཙམ་པ། ཨ་ནི་ཞི་འགྲིག་ཐེངས་དང་པོ་དང་གཉིས་པ་གཉིས་དེ་འགའ་ལ་ཅིག་དེ་གཉིས་ཀ་ལ་ག་གེ་ཅིག་བྱུང་ཡ་མེད་འཇོག་དེ་ཨ་ནི་ཕར་ཕྱོགས་ནས་ཆ་རྐྱེན་བཏོན་འཇོག་དེ་ཚུར་ཕྱོགས་ནས་ཁས་ལེན་མ་ཐུབ་ཡ་དང་ཚུར་ཕྱོགས་ད་ཆ་རྐྱེན་བཏོན་འཇོག་དེ་ཕར་ཕྱོགས་ཀྱིས་ཁས་ལེན་མ་ཐུབ་ཡ། གང་ལྟར་དེ་འདྲ་ལ་བརྟེན་ནས་ཨ་ནི་གཅིག་གི་ལབ་ན་ཁྱོད་རང་ཚོ་གི་ཆ་རྐྱེན་དེ་འགྲིག་མི་འདུག་ཟེར་ཡ། གཅིག་གི་ལབ་ན་ཁྱོད་རང་ཚོ་གི་ཆ་རྐྱེན་དེ་འགྲིག་མི་འདུག་ཟེར་ཡ། དེ་འདྲའི་གི་ཕར་ཚུར་ད་ཁ་འདོགས་རེས་རྐྱང་རྐྱང་བྱས་ནས་ཨ་ནི་ཅིག་སྐད་ཆ་ཤུགས་ཆེན་པོ་ཅིག་ད་རེས་འདི་ག་སླེབས་ཡོད་རེད། དཔེར་ན་ཅིག་ར་ཤི་ཡ་གི་ལབ་པ་ལ་ལྟ་བ་ཡིན་ན་ཨ་ནི་ཅིག་ད་ལྟ་གི་ཡུ་ཁུ་རེན་གི་ཁིབ་རྒྱལ་ས་དེའི་ནང་ལོགས་ལ་ཨ་ནི་ཅིག་ད་ལྟ་ཡུ་ཁུ་རེན་གི་ཆ་རྐྱེན་བཏོན་ནས་ཨ་ནི་ར་ཤི་ཡ་གི་ད་ལྟ་གི་མེ་མདའ་གང་བྱུང་རྒྱག་ཡ་དེ་ཚོ་ཨ་ནི་གང་བྱུང་གི་མཚམས་བཞག་དགོས་ཟེར་ཡ་དེ་འདྲའི་ཆ་རྐྱེན་བཏོན་ཡ་དེ་ཚོ་ཡོང་རྒྱུ་མེད་པའི་གི་ཨ་ནི་ཆ་རྐྱེན་ཅིག་ཡིན་པ་ཟེར་ཡ། ད་དེ་འདྲའི་གི་སྐྱོན་འཛུགས་ཕར་བྱེད་ཀྱི་ཡོད་པ། ད་ལྟ་ཡུ་ཁུ་རེན་ངོས་ནས་ཡིན་ན་དེ་བཞིན་གི་ཅིག་ར་ཤི་ཡ་ལ་ཕར་སྐྱོན་འཛུགས་བྱེད་ཀྱི་ཡོད་པ། ཨ་ནི་ཁོང་ཚོ་གི་དེ་འདྲའི་གི་ཆ་རྐྱེན་བཏོན་ཡ་དེ་གི་གནས་ལུགས་རྒྱུ་མཚན་དང་མཐུན་པ་ཅིག་ཡིན་པ། ཨ་ནི་ར་ཤི་ཡ་གི་དེ་འདྲ་བྱས་ནས་བཙན་འཛུལ་བྱེད་ཡ་དེ་ནི་ཁྲིམས་འགལ་བ་ཟེར་ཡ། ད་དེ་འདྲའི་གི་ཕར་ཚུར་ལ་སྙད་འདོགས་རེས་ཟེར་ན་མི་འདུག་ཁ་འདོགས་རེས་འདུག་ཟེར་གྱི་ནི་བྱེད་བསྡད་ཡ་ཅིག་ཆགས་ཀྱི་ཡོད་རེད། འོ་དེ་ཡི་ད་ཅིག་ད་རེས་ཀྱི་ཞི་འགྲིག་ཐེངས་གསུམ་པ་སྐབས་སུ་གླེང་སློང་གཙོ་བོ་གཉིས་དེ་རེད། གཅིག་དེ་ད་ཞི་འགྲིག་ཐེངས་གཉིས་པ་སྐབས་སུ་གཉིས་ཀ་གི་མོས་མཐུན་བྱུང་བའི་གི་ཨ་ནི་མི་སེར་ཚོ་གི་བདེ་འཇགས་དང་ད་སོ་སོ་གི་སྲོག་མགོ་ཐོན་ཡ་ལ་ཨ་ནི་ཅིག་སོ་སོ་གི་ཁྱིམ་མཚེས་རྒྱལ་ཁབ་ག་བ་ལ་བྲོས་པ་ཡིན་ན་དེ་རང་དབང་ངང་ནས་བྲོས་ཆོག་ཡ་དེ་མོས་མཐུན་ཅིག་བྱུང་བཞག་པ་དེའི་གི་རྣམ་པ་དེ་ཨ་ནི་ད་ལྟ་ཡིན་ན་ཅིག་བཟང་ཕྱོགས་ཀྱི་ཐོག་ནས་ཡར་རྒྱས་འཕེལ་རྒྱས་འགྲོ་བཞིན་པ། ད་འགྱུར་བ་བཟང་ཕྱོགས་ངོས་ནས་འགྲོ་བཞིན་པ་དེ་གཅིག་བཤད་ཀྱི་ཡོད་རེད། གཉིས་པ་དེ་གཉིས་ཀ་ཐོག་ནས་ད་ཕར་ཚུར་ཁ་འདོགས་རེས་ཤུགས་ཆེན་པོ་བྱས་ཏེ་ད་རེས་ཀྱི་ཞི་འགྲིག་ཐེངས་གསུམ་པ་དེ་གི་ཐོག་ལ་བྱུང་བཞིན་པ་གཅིག་རེད། ད་གཞན་པ་གཅིག་རེད། ག་རེ་རེད་ཟེར་ན་དམིགས་བསལ་གྱི་མི་འདྲ་བ་གཅིག་ད་ཞི་འགྲིག་ཐེངས་དང་པོ་དང་གཉིས་པ་གཉིས་སྐབས་ཀྱི་ཞི་འགྲིག་གནད་དོན་དེའི་སྐབས་སུ་ལ་མ་བྱུང་བའི་གི་ད་རེས་ཞི་འགྲིག་ཐེངས་གསུམ་པ་དེ་སྐབས་སུ་བྱུང་ཡ་གཅིག་ག་རེ་རེད་ཟེར་ན། ཨ་ནི་ཡུ་ཁུ་རེན་ངོས་ནས་ད་ད་ལྟ་གི་མི་སེར་ཚོ་ཨ་ནི་སོ་སོ་གི་བདེ་འཇགས་ཀྱི་ཆེད་དུ་དང་སོ་སོ་གི་རང་མགོ་རང་ཐོན་གྱི་ཆེད་དུ་ཨ་ནི་སོ་སོ་གི་ཁྱིམ་མཚེས་རྒྱལ་ཁབ་ག་བ་འགྲོ་བ་ཡིན་ན་དེ་རང་དབང་ངང་ནས་ད་ཅིག་བྲོས་ཆོག་ཡ་གི་དེ་འདྲ་གི་ ཞི་འགྲིག་ཐེངས་གཉིས་པ་སྐོར་སུ་སྐད་ཆ་བྱུང་ཡོད་རེད་བ། ཡིན་ཡང་དེ་ཚར་བ་དང་ཨ་ནི་ཡུ་ཁུ་རེན་གི་ད་མི་སེར་མང་པོ་ཡུ་ཁུ་རེན་དེ་རྒྱལ་ཁབ་ཀྱི་ཆ་མཚོན་པ་ཡིན་ན་ད་ཡུ་ཁུ་རེན་ཁོ་རང་ཚོ་གི་མི་རིགས་ཀྱི་དེའི་ནང་ལོགས་ད་ར་ཤི་ཡ་གི་མི་སེར་ཧ་ལས་པ་མང་པོ་ཡོད་བསྡད་པ་མ་རེད། དེ་འདྲའི་གི་མི་རིགས་ཀྱི་འདྲེས་འཇོག་གི་རྒྱལ་ཁབ་ཅིག་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་དེའི་ནང་ལོགས་ནས་ད་ཞི་འགྲིག་ཐེངས་གཉིས་པ་དེ་ཚར་བའི་སྐབས་སུ་དེ་ལ་ཨ་ནི་ཅི་ད་ཡུ་ཁུ་རེན་གི་མི་སེར་ཟེར་ན་མི་འདུག་དེ་འདྲའི་ཧ་ལས་པ་མང་པོ་ཅིག་ད་མི་རིགས་འབྱུང་ཁུངས་འདྲ་དེ་ར་ཤི་ཡ་ཆགས་ཡོད་རེད་བ། ད་དེ་ཚོ་མང་པོ་ཅིག་ར་ཤི་ཡ་ལ་བྲོས་འགྲོ་ཡག་གི་དེ་འདྲ་གི་རྣམ་པ་ཤུགས་ཆེན་པོ་ཅིག་སླེབས་ཡོང་གི་ཡོད་རེད། གནས་སྟངས་གནས་ཚུལ་དེ་འདྲ་ཅིག་ཐོན་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་དེ་ལ་ཨ་ནི་ད་རེས་ཀྱི་ཞི་འགྲིག་ཐེངས་གསུམ་པ་སྐབས་སུ་ལ་ཨ་ནི་ཡུ་ཁུ་རེན་ངོས་ནས་རྩ་བ་ཉིད་ནས་ཁས་ལེན་མེད་པ་དེ་བཤད་གི་ཡོད་རེད། ད་ཁོང་ཚོ་གི་ཅིག་མི་སེར་དེ་ཚོ་སོ་སོ་གི་བདེ་འཇགས་དང་སྲུང་སྐྱོབ་ཐོན་ཡག་གི་ཆེད་དུ་ཅིག་སོ་སོ་གི་ཁྱིམ་མཚེས་རྒྱལ་ཁབ་ཚོ་ལ་ད་རང་དབང་ངང་ནས་བྲོས་ཆོག་ཡ་དེ་ལ་ད་དབྱིན་ཇི་ནང་ལོགས་ན་humanitarian corridors དེ་ལབ་དགོས་རེད་བ། དེ་ལབ་དུས་ཙམ་པ་ཨ་ནི་ད་ཡུ་ཁུ་རེན་གི་ད་རེས་ཀྱི་ཞི་འགྲིག་ཐེངས་གསུམ་པ་ནང་ལོགས་དེའི་ཐོག་ལ་ཨ་ནི་དགག་པ་ཧ་ཅང་གི་ཤུགས་ཆེན་པོ་ཅིག་བརྗོད་བཞག་པ་དེ་འདྲ་ཅིག་ཆགས་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ཡོང་དུས་ཨ་ནི་ཁོང་ཚོ་ཡུ་ཁུ་རེན་གི་མི་སེར་ཡིན་པ། ཡུ་ཁུ་རེན་གི་མི་སེར་ཡིན་དུས་ཨ་ནི་དེ་ལ་ར་ཤི་ཡ་གི་ཤུགས་རྐྱེན་དང་ཡང་ན་ངན་སྐུལ་བྱས་ནས་ཨ་ནི་ཞི་འགྲིག་ཐེངས་གཉིས་པ་སྐབས་སུ་བྱུང་བ་འདི་ཁོང་ཚོ་གི་ཁ་ལ་འཁྱེར་ནས་ཨ་ནི་ད་ལྟ་ཡུ་ཁུ་རེན་གི་མི་སེར་མང་པོ་ཅིག་ར་ཤི་ཡ་གི་རྒྱལ་ཁབ་ནང་ལ་ཕར་འཐེན་ཐབས་བྱེད་ཡ་དང་ཁོང་ཚོ་བསླུ་བྲིད་བྱེད་ཐུབ་ལེ་དེ་བྱེད་ཡོང་དུས་ཨ་ནི་ད་ལྟ་ཡུ་ཁུ་རེན་ནང་ལོགས་ཀྱི་མི་སེར་མང་པོ་ཅིག་ཨ་ནི་ར་ཤི་ཡ་གི་མི་ཁུངས་ཡིན་ཟེར་ཡ་དང་དེ་འདྲ་འདྲ་མི་འདྲ་གི་རྙོག་དྲ་བྱུང་ནས་ཨ་ནི་ར་ཤི་ཡ་ནང་ལོགས་མི་མང་པོ་ཅིག་དུས་སུ་འགྲོ་བསྡད་པ་གནས་སྟངས་ཆགས་ཡོང་དུས་ཨ་ནི་དེ་ལ་ཨ་ནི་ཡུ་ཁུ་རེན་ངོས་ནས་མཐའ་གཅིག་ཏུ་ངོ་རྒོལ་ཡོད་པ། ཁོང་ཚོ་གི་མི་སེར་དེ་ར་ཤི་ཡ་ལ་རྩ་བ་ཉིད་ནས་འགྲོ་མི་ཆོག་པ་གང་ལྟར་ར་ཤི་ཡ་མ་ཡིན་པའི་གི་ཡུ་རོབ་ཀྱི་རྒྱལ་ཁབ་ཁྱིམ་མཚེས་ནང་ལོགས་འགྲོ་དགོས་པ་ད་དེ་འདྲ་གི་ངོ་རྒོལ་ཟེར་ན་མི་འདུག་དེ་འདྲ་ཤུགས་ཆེན་པོ་ཅིག་ད་ལྟ་ཡུ་ཁུ་རེན་སྐུ་ཚབ་དེ་ཚོ་ངོས་ནས་གནང་བཞག་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་དེ་འདྲ་ཅིག་གནང་བ་ཡིན་ན་ད་ལྟ་ཨ་ནི་ར་ཤི་ཡ་གི་དེ་ལ་ཅིག་ཁས་ལེན་བྱུང་ཡོད་པ་ཟེར་ཡ་དེ་འདྲའི་གནས་ཚུལ་ག་གེ་ཅིག་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་རེས་ཀྱི་ཞི་འགྲིག་ཐེངས་གསུམ་པ་སྐབས་སུ་ནི་གནད་དོན་དེ་འདྲ་ཅིག་བྱུང་ཡོད་རེད། ཨ་ནི་རྗེས་ཕྱོགས་ནས་མུ་མཐུད་ནས་ཨ་ནི་ཞི་འགྲིག་དེ་ཚོ་ཡོང་གི་རེད་བསམ་གི་འདུག་ར་བ། ཨ་ནི་དེ་འདྲ་ཡོང་གི་ཡོང་གི་ད་སྐབས་དང་གནས་སྟངས་དེ་ཚོར་བལྟས་ནས་ཡང་ཅིག་གནས་སྟངས་དེ་ཚོ་འགྱུར་བ་འགྲོ་གི་གནས་ཚུལ་གསར་པ་ཐོན་གི་ཆགས་ཡོང་གི་རེད་བ། དེ་འདྲ་ཙམ་པ་ཨ་ནི་དེ་གི་ཞོར་ལ་ང་ཚོ་གི་འཛམ་གླིང་གི་གསར་འགྱུར་ཆེ་ཁག་དེ་ཚོར་ལྟ་གི་ཤེས་པ་ཡིན་ན་ལྟ་ཀློག་ཉམས་སུ་ཤེས་པ་ཡིན་ན་ཏན་ཏན་ཨ་ནི་དེ་ཚོ་གི་ཐད་ལ་ཅིག་དངོས་ཡོད་གནས་སྟངས་མང་པོ་ཅིག་བསམ་རྒྱུ་སླེབས་ཡོང་ཡ་དང་ཨ་ནི་ང་ཚོ་དེ་ཚོ་ཅིག་ལྟ་ཀློག་ཤེས་པ་ཡིན་ན་ཏན་ཏན་ང་ཚོ་ལ་བློ་སྐྱེད་ཡོང་རྒྱུ་རེད། དེ་ནས་ཀྱི་ཤེས་བྱ་གསར་པ་རག་རྒྱུ་རེད། ཏན་ཏན་ཡོང་རྒྱུ་དེ་འདྲ་ཅིག་ཡོད་བསམ་གི་འདུག་དེ་ཡིན་ཙམ་པ་ཨ་ནི་རྗེས་ཕྱོགས་ང་ཚོ་ཚང་མ་མཉམ་དུ་ལས་འདུག་ལྟ་ཐུབ་ཡག་གི་རེ་བ་འདྲ་མ་སོང་ན་དེ་འདྲ་ཅིག་ཡོད། ཐུགས་རྗེ་ཆེ།